མེན་མར་གྱི་དམག་སྡེའི་འགོ་ཁྲིད་ཚོས་འདས་ལོའི་རྒྱལ་ཡོངས་འོས་བསྡུ་དྲང་པོ་མ་བྱུང་བར་རྒྱུ་མཚན་དྲངས་ཏེ། སྤྱི་ཟླ་2པའི་ཚེས་1ཉིན་སྲིད་དབང་གྱེན་ལོག་བྱས་པའི་སྐབས་ལ། རྒྱལ་ས་ནེ་པི་དཱ་རུ་དམག་གིས་སྟངས་འཛིན་བྱས་པའི་རྣམ་པ་ཤུགས་ཆེན་པོ་མཐོང་རྒྱུ་ཡོད། དམག་སྡེའི་ལག་ཏུ་དབང་ཆ་ཐོབ་ནས་ཉི་མ་100འཁོར་ཡོད་པ་དང་། རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་གནས་བབ་ལ་གློ་བུར་དུ་འགྱུར་བ་ཕྱིན་པའི་རྐྱེན་གྱིས། སློབ་ཕྲུག་དང་གཞུང་གི་ལས་བྱེད་གཙོ་བོར་བྱས་པའི་ངོ་རྒོལ་གྱེན་ལངས་ཤུགས་ཆེན་པོ་བྱུང་ཡོད། གཟའ་མིག་དམར་ཉིན་ཉི་མ་100འཁོར་བའི་རྗེས་ལ་དམག་གིས་དབང་སྒྱུར་བྱེད་ཀྱི་ཡོད་པའི་རྣམ་པ་བསྟན་པ་མ་གཏོགས། གཞུང་གི་ལས་ཁུངས་ཚན་པ་མང་པོར་ལས་བྱེད་ཚོས་ངོ་རྒོལ་གྱི་ལས་མཚམས་བཞག་སྟེ་ཡོང་མཁན་མེད་པ་རེད་འདུག། དམངས་གཙོར་རྒྱབ་སྐྱོར་དང་སྲིད་དབང་གྱེན་ལོག་ལ་ངོ་རྒོལ་བྱེད་མཁན་རྣམས་ཀྱིས་ལས་འགུལ་སྤེལ་བའི་སྐབས་སུ། དམག་སྡེ་གཞུང་གིས་དྲག་གནོན་དང་ཚོད་འཛིན་བྱས་ཏེ། ད་ཕན་མི་770ཙམ་འདས་གྲོངས་ཕྱིན་ཡོད་པ་རང་དབང་ཅན་གྱི་ཚོགས་པ་ཁག་གིས་བཤད་ཡོད་པ་དང་། སྤྱི་ཟླ་2པའི་ངོ་རྒོལ་སྐབས་སུ་ལོ་རྒྱུས་རང་བཞིན་གྱི་གྲོང་ཁྱེར་བྷ་གན་དུ་སྲོལ་རྒྱུན་གྱི་གྱོན་ཆས་སྤྲས་པའི་མི་ཚོགས་ཀྱིས་ངོ་རྒོལ་རྔམ་སྟོན་བྱས་ཡོད་པ་མ་ཟད། ནང་པའི་དགེ་འདུན་པ་རྣམས་ཀྱིས་ནང་པའི་དར་ཆ་འཁྱེར་ནས་སྲིད་དབང་གཅིག་སྡུད་པར་ངོས་ལེན་མེད་ཟེར་བའི་སྦྱར་ཡིག་འཁྱེར་ནས་རྔམ་སྟོན་བྱས་ཡོད་པ་རེད། དེའི་རིང་ལ་ངོ་རྒོལ་བ་མང་པོ་རང་ཡུལ་བཞག་སྟེ་ཁྱིམ་མཚེས་རྒྱལ་ཁབ་ཐའི་ལེན་དང་རྒྱ་གར་ལ་བྲོས་བྱོལ་དུ་སོང་། སྲིད་དབང་གྱེན་ལོག་བྱུང་ནས་ཟླ་བ་3ལྷག་ཕྱིན་པའི་མཚམས་ལ། སྤྱི་ཟླ་2པའི་འགོ་སྟོད་ལ་བྱུང་བ་དང་འདྲ་བའི་ངོ་རྒོལ་དང་མི་བསད་པ་མཐོང་རྒྱུ་མང་པོ་མེད་ཀྱང་། ངོ་རྒོལ་དང་འགོག་རྒོལ་མཚམས་ཆད་མེད་རེད་ཅེས་རོམ་དུ་ཡོད་པའི་མེན་མར་གྱི་གསར་འགོད་པ་ཞིག་གིས་AFP་གསར་ཁང་ལ་བརྗོད་འདུག། གཟའ་ཟླ་བའི་ཉིན་གྲོང་ཁྱེར་ཡང་ཀུན་དུ་གློ་བུར་དུ་འདུ་འཛོམས་བྱས་པའི་སྐབས་ལ། ལས་འགུལ་བ་རྣམས་ཀྱིས་དཀྱིལ་གྱི་མཛུབ་མོ་གསུམ་གནམ་ལ་བརྐྱངས་ཏེ་འཚམས་འདྲི་ཞུས་པ་དེ་ནི། དབྱིན་ཇིའི་Hunger Games་སྒྲུང་དེབ་དང་གློག་བརྙན་ནང་བྱེད་སྲོལ་ཡོད་པ་དེ་ནི། མེན་མར་གྱི་དམངས་གཙོའི་ལས་འགུལ་གྱི་མཚོན་དོན་ཆགས་ཡོད་པ་དང་། བཀག་ཉར་འོག་ཏུ་ཡོད་པ་ལྕམ་ཨང་སན་སུའུ་ཀྱི་ཡི་རྒྱལ་ཡོངས་དམངས་གཙོ་མཐུན་ཚོགས་ཀྱིས་རྒྱལ་དར་འཁྱེར་ནས་རྔམ་སྟོན་ཚོགས་འདུག། དེ་སྔོན་མེན་མར་གྱི་གྲོང་རྡལ་དང་གྲོང་ཁྱེར་ཆེ་ཁག་ཏུ་མི་སྟོང་ཕྲག་མང་པོ་འཛོམས་ཏེ་ངོ་རྒོལ་བྱས་པའི་སྐབས་ལ། དམག་སྡེ་ཡིས་མཚོན་ཆ་བེད་སྤྱོད་བཏང་སྟེ་བཀག་སྡོམ་བྱ་རྒྱུ་དེ་དེང་སྐབས་ཉུང་དུ་ཕྱིན་ཡོད་པ་རེད། ཨ་རི་དང་དབྱིན་ཡུལ་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མེན་མར་གྱི་དམག་སྡེ་གཞུང་གིས་ལྕམ་སུའུ་ཀྱིས་གཙོས་པའི་དམངས་གཙོའི་འགོ་ཁྲིད་རྣམས་གློད་གྲོལ་གཏོང་དགོས་པ་དང་། རྗེས་ལ་དམག་སྡེའི་ཚོང་ལས་ཁང་ཆེ་ཁག་གཉིས་ལ་ཨ་མི་རི་ཀའི་དཔལ་འབྱོར་ཉེས་ཆད་བཀལ་ཏེ་གནོན་ཤུགས་སྤྲད་ཡོད་པ་དང་། སྐྱོན་བརྗོད་བྱེད་མཁན་དང་ཉེས་ཆད་ལ་རྒྱབ་སྐྱོར་བྱེད་མཁན་ཕྱོགས་གཉིས་ཀ་ནས་གནོན་ཤུགས་ཁོད་སྙོམས་པོ་མེད་པའི་རྐྱེན་གྱིས་ནུས་པ་ཐོན་ཁག་པོ་ཡིན་པ་བརྗོད་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱིས་མེན་མར་དུ་མི་ཆོས་དགེ་རྩའི་རོགས་རམ་མཁོ་བཞིན་ཡོད་པ་དང་། ཕྱོགས་ཡོངས་ནས་ནང་འཁྲུག་ལངས་སྲིད་པ་སྔོན་བརྡ་བཏང་ཡོད་པ་མ་ཟད། སྲིད་དབང་གྱེན་ལོག་བྱས་པའི་རྐྱེན་དང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་དཀའ་ངལ་ཆེན་པོ་འཕྲད་རྒྱུ་ཡིན་པ་བརྗོད་འདུག། སྤྱི་ཟླ་4པའི་ཟླ་མཇུག་ལ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ལྷན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་10ཡི་འགོ་ཁྲིད་རྣམས་ཨིན་ཌོ་ནེ་ཤི་ཡ་རུ་འཛོམས་ཏེ་མེན་མར་གྱི་དཀའ་རྙོག་སེལ་ཆེད་མོས་མཐུན་བྱུང་བའི་དོན་ཚན་ལྔ་བཏོན་པའི་ནང་ལ། མེན་མར་དུ་དྲག་པོའི་བྱ་འགུལ་འཕྲལ་དུ་མཚམས་བཞག་དགོས་པ་དང་། འབྲེལ་ཡོད་ཕྱོགས་ཚང་མས་སྐད་ཆ་བཤད་དེ་དཀའ་རྙོག་སེལ་དགོས་པ་ལྷན་ཚོགས་ཀྱི་ཚོགས་གཙོས་གསལ་བསྒྲགས་བཏོན་པའི་རྗེས་ལ། མེན་མར་དམག་སྡེ་ཡི་ཡ་ལན་ནི་དེ་ནི་བསམ་འཆར་ཙམ་ཡིན་པ་དང་། དང་པོ་ཁྲིམས་དང་གོ་རིམ་སྲུང་སྐྱོབ་བྱས་ཏེ་རྒྱལ་ཁབ་ཀྱི་བརྟན་ལྷིང་བསྐྱར་གསོ་ཡོང་ཐབས་བྱ་རྒྱུ། དེ་ནས་རིམ་པ་གཉིས་པར་བསམ་འཆར་ལ་བསམ་གཞིག་བྱེད་རྒྱུ་ཡིན་ཅེས་ལན་འདེབས་བྱས་ཡོད་པ་རེད། ཁ་གཏད་དམངས་གཙོ་མཐུན་ཚོགས་ཀྱིས་རྒྱལ་ཡོངས་གཅིག་སྒྲིལ་གྱི་གཞུང་བཙུགས་ཡོད་པ་དང་། ཕྱིར་འབུད་བཏང་བའི་གྲོས་ཚོགས་འཐུས་མི་རྣམས་ཀྱི་གསང་བའི་ཚོགས་ཆུང་ཞིག་བཙུགས་པ་གཉིས་ཀ་དམག་སྡེ་གཞུང་གི་འཇིགས་སྐུལ་ཚོགས་པར་བརྩིས་ཡོད་པ། གཟའ་སྤེན་པའི་ཉིན་མེན་མར་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་སྤེལ་འདུག། གནས་ཚུལ་དེ་ཕྱོགས་སྒྲིག་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།